འཁོར་འདས་ཆོས་སྐུར་རྫོགས་པ་ཀློང་ཆེན་པ། དྲི་མེད་འོད་ཟེར་ཞབས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་པའི། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད། ད་ཀུན་བཟང་བླ་མའི་ཞལ་ལུང་ནང་ནས་ནང་གི་སྔོན་འགྲོ། སྐྱབས་འགྲོ་སེམས་བསྐྱེད། སེམས་བསྐྱེད་བཤད་པའི་སྐབས་སེམས་བསྐྱེད་ལ་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་དང་དོན་དམ་བྱང་ཆུབ་ཀྱི་སེམས་བསྐྱེད་གཉིས། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྐྱེད་དེ་ལ་ཡང་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་བཞག་པ་རེད། དེའི་ནང་ནས་སྨོན་པ་སེམས་བསྐྱེད་དེ་གོང་དུ་སོང་ཟིན་ནས། འཇུག་པ་སེམས་བསྐྱེད་བཤད་པའི་སྐབས། འཇུག་པ་སེམས་བསྐྱེད་ལ་ཡང་ག་རེ་ཡོད་རེད་ཟེར་ན། དངོས་སུ་ལག་ལེན་བསྟར་ཡ་ཕར་ཕྱིན་དྲུག་གི་ག་རེ་ཟེར་སྒོ་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་འགྲོ་དོན་ཕན་པ་མཛད་ཡ་དེ། དེ་ཡིན་དུས་གང་ལ་ཁ་སང་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། བཟོད་པའི་ཕ། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། སྦྱིན་པའི་སྐོར་དེ་ང་ཚོ་གོང་དུ་སོང་ཟིན་པ་རེད། ད་གཉིས་པ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ལ། ད་ཕལ་ཆེར་འདི་ཡིན་པ་འདྲ། འདིའི་ཁ་ཐུག་དེ། ཚུལ་ཁྲིམས་ལ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་ཚུལ་ཁྲིམས་རྣམ་པ་གསུམ་བཞག་པ་རེད། དེའི་ནང་ནས་དང་པོ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་མཁན་འདི་ཉིད་བཤད་པ་ལ། ལུས་ངག་ཡིད་ཀྱི་སྒོ་ནས་གཞན་དོན་དུ་མི་འགྱུར་བའི་མི་དགེ་བ་བཅུ་པོ་ཐམས་ཅད་དུག་བཞིན་དུ་སྤོང་བ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་ཟེར་དུས་སྒང་ལ་སྡིག་པ་མི་དགེ་བའི་ཉེས་པའི་གི་ཆ་དེ་འདྲས་སོ་སོས་ལག་ལེན་བསྟར་བ་དེ་ཚོ་ཟེར་གི་རེད། ཉེས་སྤྱོད་སྡོམ་ཟེར་དུས་སྒང་ལ་ཕྱིན་ཆད་ང་དེ་ནང་བཞིན་བྱེད་ཀྱི་མེད་ཁས་ལེན་དམ་བཅའ་ཞུ་གི་ཡོད་རེད། དེ་ཡིན་དུས་སྒང་ལ་འདི་ནང་ལ་གསུང་གི་འདུག་ལུས་ངག་ཡིད་གསུམ་གྱི་སྒོ་ནས་གཞན་དོན་མི་འགྱུར་བའི་སྡིག་པ་མི་དགེ་བ་བཅུ་པོ་ཐམས་ཅད་དེ་དུག་བཞིན་དུ་སྤོང་བ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ཟེར་གྱི་འདུག་མདོར་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བའི་ལས་ག་འདྲས་བྱེད་ཀྱི་ཡིན་ན་ཡང་དེ་གའི་ཐམས་ཅད་དེ་སྡུག་བསྔལ་གྱི་རྒྱུ་གཙོ་བོ་ཆགས་ཀྱི་ཡོད་རེད། རྒྱུ་མཚན་དེའི་ཕྱིར་ད་ནས་བཟུང་ད་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་ང་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་དམ་བཅའ་བཟུང་བ་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད། འདི་ཡང་གང་ལྟར་ག་རེ་ཟེར། ལུས་ངག་ཡིད་གསུམ་གྱི་སྒོ་ནས་ཚུལ་བཞིན་དུ་ཆོས་དང་མཐུན་པའི་སྤྱོད་པ་བསྟེན་རྒྱུ་རེད་མ་གཏོགས་མི་དགེ་བའི་གི་ལམ་ནས་དེ་ནི་སྤྱོད་ཚུལ། ལུས་ངག་ཡིད་གསུམ་གྱི་སྒོ་ནས་སྤྱོད་ཚུལ་འདི་ཐམས་ཅད་དེ་ཕར་སྤང་ཡས་ཀྱི་ཐབས་ཤེས་བཏང་ཡས་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་པ་རེད། ད་ད་དུང་འདིའི་སྒོ་ནས་འདུག་བསམ་བཏང་གི་ན་ང་ཚོ་ག་རེ་ཡོད་རེད་ཟེར་ན། ཅིག་ག་རེ། ཐང་ག་པེན་ཊིང་དེ་ཚོའི་ནང་ལ་ལྟ་གི་ཡིན་ན་འདོད་ཡོན་སྣ་ལྔ་དེ་འདྲ་ཡོང་གི་འདུག་བ། མཆོད་པ་དེ་འདྲའི་གི་རི་མོ་དེ་འདྲ་བྲིས་དུས་སྒང་ལ་འདོད་ཡོན་སྣ་ལྔ་གི་དེ་འདྲའི་ང་ཚོ་མཆོད་པ་བྲིས་ཀྱི་འདུག་མདོར་ན་ག་རེ་ཟེར་གྱི་ཡོད་རེད། ལུས་ངག་ཡིད་གསུམ་གྱི་སྒོ་ནས་སྤྱོད་པ་དེ་ཐམས་ཅད་དེ་ཡང་ཏོག་ཙམ་ཕར་རྒྱས་བཤད་པ་ཡིན་ན། དབང་པོ་ལྔ་གི་སྒོ་བསྡམས་པ་ཟེར་བ་དེ། མིག་གིས་གང་བྱུང་མང་བྱུང་ལྟ་རྒྱུ་ཡོད་མ་རེད། འདྲ་མི་འདྲ་ལྟ་ཡོང་དུས་སྒང་ལ་སྡིག་པ་མི་དགེ་བའི་ལས། འདོད་ཆགས། ཞེ་སྡང་། གཏི་མུག་ང་རྒྱལ། ཕྲག་དོག་ཚང་མ་མིག་གིས་ལྟ་ནས་དེ་འདྲ་ཡོང་ཡ་ཡོད་རེད། འོ་འདི་ག་ཚོད་ཉུང་ཉུང་། དེང་སང་མཚམས་ཉམས་འཁྲུག་ཆེ་ཟེར་གནས་དབེན་པ་ལ་འགྲོ་དགོས་རེད་ཟེར་ཡས་དེ་རྒྱུ་མཚན་དེ་རེད། འདྲ་མི་འདྲ་མཐོང་ཡས་ཡོད་མ་རེད། མཐོང་ཡས་མེད་དུས་སྒང་ལ་རང་བཞིན་གྱིས་སྤྱོད་པ་བཟང་པོ་ཆགས་འགྲོ་གི་ཡོད་རེད། འོ་དེའི་ཆེད་དུ་ཟེར་ཡོད་རེད། ད་འདྲ་མི་འདྲ་ལྟ་ཡས་དེ་དཔེ་མི་སྲིད་ཉེན་ཁ་ཚ་པོ་རེད། ཨ་མཆོག་ལ་ཡང་འདྲ་མི་འདྲ་ཉན་ཡས་དེ་དེ་རེད། སྐབས་འགའ་ལ་སྙན་པོ་དེ་འདྲ་གོ་ཡོང་དུས་སྒང་ལ་དེ་ཆགས་པ་སྐྱེས་འགྲོ་གི་རེད། ཡང་ཞེད་སྣང་ཚ་པོ་དེ་འདྲ་གོ་ཡོང་དུས་སྒང་ལ་ཁོང་ཁྲོ་ཞེ་སྡང་དེ་འདྲ་སྐྱེ་ཡོང་གི་རེད། རྒྱུ་མཚན་དེ་ཡི་ཕྱིར། ཉོན་མོངས་པའི་རྒྱུ་རྐྱང་རྐྱང་བྱེད་ཀྱི་འདུག་བ། དབང་པོ་ལྔ་དེ། དེ་ནི་སྣ་ཁུང་ལ་དྲི་མ་སྣོམ་ཡས་དེ་ད་ག་རང་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་སྐྱེ་ཡས་ཀྱི་རྒྱུ་རེད། གཅིག་གི་ནི་རོ་བྲོ་བ་ལྟ་ཡས་དེ་ཡང་རོ་མྱོང་ཡས་དེ་ཡང་རོ་ལ་འདྲ་མི་འདྲ་མང་པོ་ཡོད་རེད། ཁ་ཚ་དེ་འདྲ་སླེབས་སོང་ན་ཁོང་ཁྲོ་ལངས་ཡས་ཚིག་པ་ཟ་ཡས་སོང་དེ་འདྲ། ཡང་ཞིམ་པོ་དེ་འདྲ་སླེབས་དུས་སྒང་དེ་ལ་ཆགས་ཞེན་སྐྱེ་ཡས། རྒྱུ་མཚན་འདི་ཤ་སྟག་ཅིག་རེད། ལུས་ཀྱི་སྒོ་ནས་བསམ་བཏང་ན་ཡང་འཇམ་རྩུབ་ལྕི་ཡང་ལ་སོགས་པ་འདི་འདྲའི་གི་སྒོ་ནས་ཆགས་ཞེན་འདོད་ཆགས་ཞེ་སྡང་གཏི་མུག་ཡང་བསྐྱར་དེ་དུག་ལྔ་སྐྱེ་ཡས་ཀྱི་རྒྱུ་རྐྱང་རྐྱང་རེད། རྒྱུ་མཚན་དེའི་ཕྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་སྒོ་ལྔ་གི་དབང་པོ་བསྡམ་ཡས་དེ་ཚུལ་ཁྲིམས་ཀྱི་སྤྱོད་པ་ནང་ནས་ཡག་ཤོས་གཅིག་དེ་ནང་སླེབས་འགྲོ། དཔེར་ན་ལུས་ཀྱི་སྤྱོད་པ་ཡིན་ན་སྒོ་ལྔ་གི་དེ་གའི་དེ་ཕར་ག་སུ་སྒོ་དེ་གི་ཕར་བསྡམ་ཐུབ་པ་དགོས་ཀྱི་རེད། ཕྱིས་སུ་གང་བྱུང་མང་བྱུང་བྱེད་ཀྱི་མེད་ཟེར་དམ་བཅའ་བཟུང་ཐུབ་པ་དགོས་ཀྱི་རེད། དེ་ལྟར་བྱས་སོང་ན་ལམ་ཡང་དག་པ་ལ་འགྲོ་ཐུབ་ཀྱི་རེད། སྤྱོད་པ་ཡང་དག་པ་བསྟེན་ཐུབ་ཀྱི་རེད། དེང་སང་འདོད་ཡོན་སྣ་ལྔ་ཟེར་བསྟན་ཡོང་དུས་སྒང་ལ་གཟུགས་མཛེས་པ་སྒྲ་སྙན་པ་དྲི་ཞིམ་པ་རོ་བྲོ་བ་རེག་བྱ་འཇམ་པ་ག་ཚོད་ཡོད་པ་དེ་གའི་ཐམས་ཅད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་ཕུལ་གྱི་ཡིན་ཟེར། འདོད་ཡོན་ལྔ་དེ་འདི་རེད་ད། ང་ཚོ་ཆགས་པ་སྐྱེ་ཡས་དེ་འདོད་ཡོན་ལྔ་ལ་ཆགས་པ་སྐྱེ་གི་རེད། གཞན་དག་ཆགས་པ་སྐྱེ་ས་ཞིག་དམིགས་བསལ་ཡོད་མ་རེད། མངོན་པ་མཛོད་ཀྱི་ནང་ལ་ང་ཚོ་མངོན་པ་མཛོད་དེ་ག་རེ་ཟེར་དགོས་རེད། སློབ་དཔོན་དབྱིག་གཉེན་གྱིས་བརྩམས་བཞག་པའི་མངོན་པ་མཛོད་ཡི་གེ་འགོ་དང་པོ་དེ་བ་ཅིག་ལ། འགྲེལ་བཤད་སྐྱོན། གང་ཞིག་ཀུན་ལ་མུན་པ་གཏན་བཅོམ་ཞིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ་ཟེར་མཁན་དེ་ཤོ་ལོ་ཀ་གཅིག་ཡོད་པ། འདི་འགྲེལ་བཤད་རྒྱབ་ཡོང་དུས་སྒང་ལ་འདི་ཁ་ཐུག་དེ་བ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། འོ་གང་ཞིག་ཀུན་ལ་མུན་པ་བཅོམ་གང་ན། སོ་སོའི་རྒྱུད་ལ་ཡོད་དེ་འགའི་འདོད་ཆགས་ཞེ་སྡང་གཏི་མུག་ཡོད་རེད། གཏི་མུག་གི་རྐྱེན་བྱས་ནས་དེ་ནི་ཐམས་ཅད་མ་ཤེས་པ་ཆགས་འགྲོ་གི་རེད། རྨོངས་པ་ཆགས་འགྲོ་གི་རེད། མུན་པ་ནང་བཞིན་རེད། དེ་གའི་ཐམས་ཅད་དེ་ཕར་རྩ་མེད་དུ་བཅོམ་ཐུབ་པ་དགོས་ཀྱི་རེད། གང་ཟག་གི་བདག་མེད་དེ་མངོན་སུམ་དུ་རྟོགས་ཐུབ་པ་དགོས་ཀྱི་རེད་ཟེར། འོ་དེའི་རྣམ་གཞག་དེ་སྐོར་བཤད་ཀྱི་ཡོད་རེད། དེ་བ་ཅིག་ཟུར་ཅིག་ལ་ལུང་ཞིག་དྲངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད། དགེ་སློང་དག་མིག་གི་འདོད་ཆགས་སྤོངས་དང་། དེ་ལྟར་ན་འདོད་ཆགས་ཐམས་ཅད་སྤོང་བར་འགྱུར་རོ་གསུངས། སངས་རྒྱས་ཀྱིས་དེ་དགེ་སློང་ཚོ་ལ་འདི་གསུངས་པ་རེད། གང་བྱུང་མང་བྱུང་ལྟ་རྒྱུ་ཡོད་མ་རེད། གང་བྱུང་མང་བྱུང་ལྟ་ཡོང་དུས་སྒང་ལ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འདི་སྐྱེ་ཡས་ཀྱི་རྒྱུ་གཙོ་བོ་གཅིག་ད་མིག་ནས་ཡོང་དགོས་རེད་ད། དེང་སང་མང་པོ་ལྟ་རྒྱུ་ཡོད་མ་རེད་ཟེར། དགེ་སློང་ཚོ་ཕར་ཚུར་ཕེབས་དུས་སྒང་ལ་འདུག་སེ་ཕར་ཌའི་རེག་ལྟ་ཡ་མ་འདུག་སེ་མ་བློ་མ་མིག་དང་མ་སོང་སྤྱན་མ་ཕབ་ཅིག་ལག་པ་དེ་འདྲ་དེ་འདྲ་གཡུག་ནས་འགྲོ་ཆོག་གི་མ་རེད། གང་ལྟར་དཔེ་ཞི་ཞི་དུལ་བ་ཅིག་འགྲོ་དགོས་རེད་ཟེར། འོ་ད་དེ་འདྲས་ཀྱི་གནའ་སྔ་མོ་གི་དེ་ནི་དགེ་སློང་ཚོ་ད་བསམ་གྱིས་མི་ཁྱབ་པ་ཡོད་རེད། དུས་དེའི་སྐབས་དེ་དགེ་སློང་དེ་འདྲ་སྒྲུབ་ཡ་ཡིན་ནའི་དགེ་སློང་ག་ཚོད་རེད། སྒྲུབ་ལས་སླ་བ་ཟེར་ན་ཡང་དཀའ་ལས་ཁག་པོ་རེད། དེ་ཡིན་ནའི་ཧོབ་ལྟ་ཡོང་དུས་སྒང་ལ་དུས་ཚོད་འདིའི་སྐབས་ལ་དགེ་སློང་སྒྲུབ་མཁན་ཚོ་ལ་མཐོང་ཡོད་རེད། ཁྱིམ་པ་མི་ནག་པ་ཚོ་གིས་བསམ་གྱིས་མི་ཁྱབ་པའི་མཐོང་། ཌའི་རེག་ཡ་དགེ་སློང་དང་དགེ་སློང་མ་དེ་ཚོ་ལ་ཡ་ལྟ་ཕོད་ཀྱི་མ་རེད། ཁྱིམ་པ་མི་ནག་པ་ཚོ། མ་གི་རྐང་པ་ཚོ་དེ་བ་དེ་འདི་སྒང་ལ་ཡ་ལྟ་ཕོད་ཀྱི་མ་རེད། འདི་ག་ཚོད་ཅིག་གུས་ཞབས་ཆེན་པོ་ཡོད་རེད། དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་དེ་འདྲ་ཡིན་ན་ཚང་མས་བརྩི་བཀུར་ཆེན་པོ་མཐོང་ཆེན་པོ་ཡོད་རེད། འབུལ་ཚན་དེ་རེད། ཞལ་ལག་དེ་འདྲ་ཁྲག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 ་དེ་འདྲ་རག་གི་ཡོད། ད་དེ་རིང་སང་གི་དགེ་སློང་དེ་ཚོ་འོ་ད་བརྩི་མཁན་ཡོད་མ་རེད་ལ། དེ་ནི་ག་རེ་ཟེར་དགོས་རེད། དགེ་སློང་ཡང་དག་པ་ཞིག་དེ་འདྲའི་སྒྲུབ་ཡ་དེ་དཀའ་ལས་ཁག་པོ་རེད། རེད་དེ། གནའ་སྔ་མོ་སངས་རྒྱས་ཞལ་བཞུགས་པའི་སྐུ་དུས་ལ་དགེ་སློང་བྱེད་ཡ་དང་དེ་རིང་སང་དགེ་སློང་བྱེད་ཡ་དེ་ག་གི་ཡག་གི་ཡོད་རེད་ཟེར་ན། དེ་རིང་སང་དགེ་སློང་བྱེད་ཡ་ཡག་གི་ཡོད། དཀའ་ལས་ཁག་གི་ཡོད་རེད་བ། དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་དེ། དཔེ་མ་སྲིད་པའི་དཀའ་ལས་ཁག་པོ། ཚང་མས་བརྙས་བཅོས་བྱེད་ས་ཐུབ་ཚོད་བཏང་ས་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ཁྱེད་རང་གིས་ཚུལ་བཞིན་དུ་དེ་ནས་ག་རེ་ཟེར་སྡོམ་པ་སྲུང་ཐུབ་སོང་ན་བསམ་གྱིས་མི་ཁྱབ་པ་ཡིན་གསུངས། འོ་ད་དེ་འདྲའི་གི་ཁྱད་པར་དེ་འདྲའི་ཡོད་ཐག་ཆོད་རེད། དེང་སང་དེ་འདྲ་འདིའི་ནང་ལ་སྒོ་ལྔའི་གི་དེ་ཚོ་དབང་པོ་དེ་ཚོ་བསྡམས་ཐུབ་སོང་ན། དེ་ཚུལ་ཁྲིམས་རྣམ་པར་དག་པ་ཆགས་ཡ་གི་ད་གཞི་རྟེན་གཙོ་བོ་གཅིག་རེད། འོ་དེ་ཚོ་ཡང་འདིའི་ནང་ལ་ཉེས་བྱས་སྡོམ་པའི་ཚུལ་ཁྲིམས་ནང་ལ་བསྡུས་ན། ད་མིག་གིས་ལྟ་ཡོང་དུས་སྒང་ལ་འདྲ་མ་འདྲ་ཆགས་ཞེན་དེ་འདྲ་སྐྱེ་གི་འདུག་ན། འདིའི་རིགས་དེ་གའི་ཐམས་ཅད་ཕར་སྤང་གི་ཡིན། དེ་འདྲའི་རྩ་བ་ཉིད་ནས་ང་སྡིག་པ་མི་དགེ་བའི་ལས་སྐྱེ་བཅུག་གི་མེད་བསམ་པའི་དམ་བཅའ་བཟུང་ཐུབ་པ་དགོས་རེད། འོ་དེ་ཡིན་པ་འདྲ། ད་འདིའི་ནང་ནས་ཀྱང་མིག་དང་རྣ་བ། སེམས། མིག་དང་རྣ་བ་དང་སེམས་གསུམ་གྱི་སྒོ་ནས་སྡིག་པ་མི་དགེ་བ་བྱེད་ཡ་དེ་ཤུགས་ཆེ་བ་ཡོང་གི་ཡོད་ས་རེད། ད་སྤྱིར་བཏང་། འོ་དེ་ཚོའི་སྒོ་ནས་དེ་ནི་སྡིག་པ་མི་དགེ་བ་དེ་སྤྱིར་བཏང་མང་ང་ཡོང་གི་ཡོད་རེད། ཤུགས་ཆེ་བ་འདི་ཕར་མགོ་བསྡམས་ཐུབ་སོང་ན་ད་ཕན་ཡོན་ཆེ་བ་ཡོད་རེད། ཨ་ཡ། ད་གཉིས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་ད་ཅིང་དེ། ཉེས་བྱས་སྡོམ་པའི་ཚུལ་ཁྲིམས་རེད་བ། ཉེས་པ་བྱས་ཚད་གང་པོ་དེ་ཐམས་ཅད་དེ། རྒྱུ་ག་རེ་ལ་ལྟོས་ནས་ཡོང་གི་ཡོད། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་ལྟོས་ནས་ཡོང་གི་ཡོད་རེད་བ། དེའི་རྐྱེན་བྱས་ཡོང་དུས་སྒང་ལ་མི་དགེ་བཅུ་པོ་དེ་གིས་ཐམས་ཅད་ལས་བསགས་ཀྱི་ཡོད་རེད། ལས་བསགས་པ་ལ་ལྟོས་ནས་ཁམས་གསུམ་འཁོར་བའི་ནང་ལ་སྡུག་བསྔལ་མྱོང་གི་ཡོད་རེད། དེང་སང་འདི་གའི་ཐམས་ཅད་དེ་ང་བྱེད་ཀྱི་མེད་སྤང་ཡས་དེ་རེད་བ། ད་འོ་ན་ག་རེ་བྱེད་ཀྱི་ཡིན་པ། འོ་ཉེས་སྤྱོད་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། ད་དགེ་བ་རླབས་ཆེན་པོ་སྒྲུབ་ཀྱི་ཡིན་གསུངས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དགེ་བའི་རྩ་བ་ཆ་ཕྲ་མོ་རེ་ཡན་ཆད་དུས་དང་རྣམ་པ་ཐམས་ཅད་དུ་ཅི་སྒྲུབ་གང་སྒྲུབ་ཏུ་བྱས་པ་དེ་ཡིན་ཏེ། ལུས་ངག་ཡིད་གསུམ་གྱི་སྒོ་ནས་དགེ་བའི་རྩ་བ་ཆུང་ཆུང་ཅིག་ཡིན་ན་ཡང་གང་ཐུབ་ཐུབ། གང་ཐུབ་ཅི་ཐུབ་ཀྱིས་སོ་སོའི་དཀའ་བ་སྤྱད་ནས་དགེ་བ་སྒྲུབ་ཡས་ཀྱི་ཐབས་ཤེས་བཏང་དགོས་རེད། འོ་དེ་ལ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གི་རེད། དགེ་བ་བཞག་ད་ཞོག་ལ། སྡིག་པ་དེ་ཚོ་བཞག་ད་ཞོག་ལ། སྡིག་པ་ཁ་ཤོར་ལག་ཤོར་ཟེར་གི་མི་འདུག་བས། འོ་དེ་འདྲའི་རེད་ཟེར། ད་དེ་བ་བ་ཅི། ལར་འཇིག་རྟེན་པའི་ཕལ་སྐད་ལའང་དགེ་བ་ཁ་ཤོར་ལག་ཤོར། སྡིག་པ་འགྲོ་ཤོར་འདུག་ཤོར། འོ་ད་དེ་ཚོ་འཇིག་རྟེན་པ་རྣམས་ཀྱི་ཁ་སྐད་ལ་དེ་འདྲའི་ཁ་བདེ་བོ་དེ་ཚོ་དེ་འདྲའི་གསུང་གི་ཡོད་ས་རེད། དེ་ཚོ་ཡང་དཔེ་མི་སྲིད་གནད་འགག་ཆེན་པོ་རེད་དོ། གོ་རྒྱུ་ཡོད་དེ་འདྲ་ཅིག་རེད་དོ། དགེ་བ་ཁ་ཤོར་ལག་ཤོར། ཁ་ནས་གང་བྱུང་མང་བྱུང་ཤོར་འགྲོ་གི་འདུག་ཨ། ཅིག་ཁ་ནས་དེ་མི་ལ་མི་ངན་དེ་འདྲ་བཏགས་ཡས་ལ་སོགས་པ། སྡུག་རིགས་ངན་ཚད་ལབ་ཡས་ལ་སོགས་པ། འོ་འདིའི་རྐྱེན་བྱས་ནས་དེ་ནི་འདྲ་མ་འདྲ་ཡོང་གི་རེད། ཕ་གི་དེ་འདྲ་དགེ་ཚུལ་ཀ་རི་ཀ། དགེ་ཚུལ་ཀ་རི་ཀ་ཁྱེད་རྣམ་པ་ཚོ་སློབ་ཚན་ལ་ཡོད་རེད། དགེ་ཚུལ་ཀ་རི་ཀ་ནང་ལ་ག་རེ་ཡོད་རེད། སྔན་མ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་འོད་སྲུང་གི་སྐུ་དུས་ལ། སངས་རྒྱས་འོད་སྲུང་གི་སྐུ་དུས་ལ། ཕྱི་རོལ་པའི་གི་པཎྜི་ཏ་ཅིག་ ནང་པའི་གི་གཙུག་ལག་ཁང་ཞིག་ནང་ལ་སླེབས་རེད། གཙུག་ལག་ཁང་སླེབས་ཡོང་དུས་སྒང་འདིའི་ནང་ལ་དགེ་སློང་དེ་འདྲ་མང་པོ་ཞིག་སློབ་གཉེར་བ་དང་དགེ་སློང་དེ་འདྲ་མང་པོ་ཡོད། ཚང་མ་ད་མགོ་ཤུ་ད་ག་ཚོད་མགོ་དབུ་རིལ་ཡོད་རེད་བ། དེ་ནས་ཁོང་ཚོས་ལམ་སང་དབུ་རིལ་གཅིག་དབུ་རིལ་གཉིས་དབུ་རིལ་གསུམ་ཟེར་དེ་འདྲའི་གྲངས་ཀ་བརྒྱབ་ཡོད་དེ། འོ་དེ་འདྲའི་སྐད་ཆ་ཡོད། འདི་ལྟ་དུས་ཁྱོད་རང་གི་མགོ་དེ་དེ་ག་རེ་འདྲ་བོ་འདུག་རྟ་འདྲ་བོ་འདུག་ཁྱི་འདྲ་བོ་འདུག་མི་འདྲ་བོ་ད་དེ་འདྲའི་འདྲ་མ་འདྲ་མང་པོ་མིང་བཏགས་པའི་རྒྱུ་མཚན་ལ་ལྟོས་ནས་སངས་རྒྱས་ཤཱཀྱ་ཐུབ་པའི་སྐུ་དུས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉི་མ་གཅིག་ལམ་སང་དགེ་སློང་ཚོ་ཚང་མ་ཡར་ལངས་ནས། ལམ་སང་སངས་རྒྱས་ཚོས་ཚུལ་ཤིང་ཟུངས་ལ་ཟེར། ཚུལ་ཤིང་ང་ཚོ་དེ་ནི་ཚུལ་ཤིང་དེ་འདྲ་བཏགས་ནས་བཞག་ཡོང་གི་རེད། འོ་ཚུལ་ཤིང་ཟུངས་ལ། ཚུལ་ཤིང་ལག་པ་བཟུང་དེ་སངས་རྒྱས་ད་འགྲོ་སོང་ཞིག་ཕེབས་སོང་། དེའི་རྗེས་ལ་ད་དགེ་སློང་ཚང་མ་སངས་རྒྱས་རྗེས་ལ་འགྲོ། ཕ་གི་རྒྱ་མཚོ་ཅིག་མཐའ་ལ་སླེབས་པ་རེད་གསུངས་ཏེ། ཕ་གི་ལ་ག་རེ་མི་སྟོང་ཕྲག་མང་པོ་འཚང་ཁ་བརྒྱབ་ནས་ཅིག་ལྟ་བསྡད་ཡོད་རེད། དེ་ཉ་པ་500་གིས་ཉ་ཆེན་པོ་ཅིག་ཟིན་བསྡད་ཡོད་རེད། ཉ་མགོ་100་ཡོད་དེ་གི་ཅིག་ཉ་གཅིག་ལ་མགོ་100་ཡོད་དེ་གི་ཅིག་དེ་ཡང་མགོ་འདྲ་མ་འདྲ་དེ་འདྲ་ཡོད་དེ་གི། འོ་དེ་འདྲ་ཅིག་ཟིན་ནས་དེ་ནི་ཁོང་ཚོ་དེ་མི་ཚང་མ་དེའི་ལྟད་མོ་ལྟ་བསྡད་ཡོད་རེད། དེའི་སྐབས་དེ་སངས་རྒྱས་བཅོམ་ལྡན་འདས་སྔས་མ་ནས་མཁྱེན་ཚར་བ་རེད། ད་འགྲོ་གསུངས་ནས་དགེ་སློང་དེ་གའི་ཐམས་ཅད་དེ་ཕ་གི་ཕྱིན་ནས་དེ་རྒྱ་མཚོའི་འགྲམ་དུ་སླེབས་ཡོང་དུས་སྒང་ལ་དེ་སངས་རྒྱས་ཕེབས་བསུ་ཚང་མ་ཕར་ཤིག་ཤིག་ཕྱིན། སངས་རྒྱས་མདུན་དུ་སླེབས་དུས་འོ་དེ་ལ་སངས་རྒྱས་བྱིན་གྱིས་བརླབས་སོང་འདུག་སོང་བྷི་ལེ་སིང་གནང་། སངས་རྒྱས་དེ་འདྲའི་བྱིན་གྱིས་བརླབས་ཡོང་དུས་སྒང་ལ་འོ་དེ་ཉ་དེ་གིས་ད་ད་ཅིང་ཁོང་ཁྲོ་ལངས་ནས་ཡར་ཕར་ཚུར་ལོན་ནས་སོ་རྒྱབ་འགྲོ་རྒྱབ་འགྲོ་དེ་དེ་འདྲ་རེ་བྱེད་ཀྱི་ཡོད་རེད། སངས་རྒྱས་ཀྱིས་དེ་བྱིན་གྱིས་བརླབས་ཡོང་དུས་སྒང་ལ་འོ་མིག་ཚང་མ་ནས་མིག་ཆུ་ཀྲུག་ཀྲུག་ཤོར་སོང་རེད། ཉ་དེ། ད་མི་མགོ་100་ཡོད་ན་མིག་200་ཡོད་རེད་ད། འོ་དེ་ནས་མིག་ཆུ་བཏང་སོང་སྟེ། མིག་ཆུ་བཏང་ཡོང་དུས་དེ་སངས་རྒྱས་བཅོམ་ལྡན་འདས་ལ་དེ་སློབ་མ་ཚོ་གིས་བཀའ་འདྲི་ཞུས་པ་རེད། འདི་ག་རེ་ཡིན་ན་ད་ཅིང་དེ་འདྲའི་དཔེ་མ་སྲིད་ཁོང་ཁྲོ་ཚ་ཉག་ག་བོ་འདུག་ད་ད་ལྟ་གཞི་ནས་སངས་རྒྱས་ཕེབས་ཡོང་དུས་སྒང་དེ་མིག་ནས་མིག་ཆུ་བཏང་གི་འདུག་ག་རེ་ཡིན་ན་བསམ། སངས་རྒྱས་བཅོམ་ལྡན་འདས་འོ་དེ་སངས་རྒྱས་འོད་སྲུང་གི་སྐུ་དུས་ལ་དེ་དགེ་སློང་ཚོ་ལ་ཁ་ངན་ཚིག་ངན་ལབ་ཁ་ཤོར་ལག་ཤོར་སྡིག་པ་ཁ་ཤོར་ལག་ཤོར་ཟེར་འོ་དེ་རེད། ཞར་དང་ཞོར་ལ་དེ་འདྲས་དེ་གང་ཟག་སྤང་མགོ་དེ་སེང་གེ་གསུང་དུས་ང་ཚོ་ལ་དེ་འདྲས་ལབ་ཡས་འདུག་ཁ་ཤས། འོ་དེ་འདྲས་གསུང་དེ་འདྲས་འོ་དེ་ཁྱེར་མཁན་དེ་སེང་གེ་གསུང་དུས་ལབ་གི་འདུག་བ་རེད། འོ་དེ་འདྲས་ཀྱི་རིགས་དེ་ཚོ་སྡིག་པ་ཁ་ཤོར་ལག་ཤོར་ཟེར་གྱི་རེད། ལག་ཤོར་དེ་ག་རེ་ཡོད་རེད། ལམ་ཁ་ལ་འགྲོ་གི་འགྲོ་གི་ལ་སྤུ་གུ་དེ་ཚོ་རྒྱུག་པ་ཁྱེར་ཡ་ལ་དགའ་པོ་འདུག་འདུག་སེ་ཤིང་དེ་འདྲས་ལ་ཕར་གཞུ་བུ་དེ་བུ་དེ་འདྲས་ལ་ནི་བུ་ལ་གཞུ་ཁྱི་ཡིན་ན་ཁྱི་ལ་གཞུ་དེ་ནི་ཅི་རེད་ཁ་ཤོར་ལག་ཤོར་ཟེར་འདི་རེད། ཞར་དང་ཞོར་ལ་རྩེད་མོ་རྩེ་གི་རྩེ་གི་ལ་འགྲོ་གི་ཡོད་རེད། འོ་དེ་འདྲའི་རིགས་དེ་གའི་དེ་ཐམས་ཅད་དེ་ཕར་སྤང་དགོས་རེད། དགེ་བ་སྒྲུབ་ཐུབ་དགོས་རེད་ཟེར། དགེ་བ་ཁ་ཤོར་ལག་ཤོར་སྡིག་པ་འགྲོ་ཤོར་འདུག་ཤོར་ཟེར། འོ་སྡིག་པ་དེ་ཚོ་ཨ་ལས་ངས་དེ་དགེ་བ་ཁ་ཤོར་ལག་ཤོར་འདི་ཏིག་ཏིག་ངས་བྲིས་མ་སོང་། དགེ་བ་ཁ་ཤོར་ལག་ཤོར་ཟེར་དུས་སྒང་ལ་ཡང་དགེ་བ་གི་རྩ་བ་སྒྲུབ་ཡ་ལ་སྒྲུབ་ཡ་ཡི་ཆེད་དུ་ཁ་ཤས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཟེར་ཡ་དང་ཤ་ཟ་གི་ཟ་གི་ལ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཟེར། མར་ཉལ་མར་འདུག་སེ་མར་ཉལ་ཡོང་དུས་སྒང་ལ་ཨོ་རྒྱན་རིན་པོ་ཆེ་གུ་རུ་རིན་པོ་ཆེ་ཟེར་ནས་མར་ཉལ་འགྲོ་ཡ་དང་། འོ་དེ་འདི་འདྲའི་ལབ་ཡས་ཁ་ཤས་འདུག་བ། དེ་ཁམས་པ་དེ་ཚོས་འདི་འདྲའི་ལབ་ཡས་ལ་དཔེ་མི་སྲིད་ཡག་པོ་འདུག་སྐབས་འགའ་ལ་ཁ་ནས་མར་འདི་འདྲའི་ལབ་རྒྱུ་འདུག་བ། དེ་མར་ཉལ་དུས་སྒང་ལ་ཡར་ལངས་ཨོཾ་མ་ཎི་པདྨེ་ཟེར་ཡར་ལངས་ཁ་ཤས་རྒད་པོ་འདི་འདྲ་ཆགས་ཡོད། དེ་ཚོ་ད་དགེ་བ་ཁ་ཤོར་ལག་ཤོར་ཟེར་ནས་དེ་ཚོ་ཡིན་པ་འདྲ། ལག་པ་ཡིས་དེ་འདྲའི་ལམ་སང་དེ་ཅིག་དེ་ཧིན་དུ་གིས་དེ་བྱེད་ཀྱི་འདུག་ཀྲི་ཤིན་གྱིས་བྱེད་ཀྱི་འདུག་བ། དགོན་པ་དེ་འདྲའི་མཐོང་ཡོང་དུས་ལམ་སང་དེ་འདྲའི་བྱེད་ཀྱི་མི་འདུག་འོ་ད་འདི་དགེ་བ་ཁ་ཤོར་ལག་ཤོར་ཟེར་དེ་འདི་འདྲ་ཡིན་གྱི་རེད་ཕལ་ཆེར་བསམ་དང་། མི་ཐུག་ནས་ལམ་སང་གུས་ཞབས་བྱས་ཏེ་ཐལ་མོ་བྱས་སོང་འདྲ་ཅིག་མི་འདུག་བས། འོ་འདི་ཐལ་མོ་བྱས་ཏེ་འདི་རྒོད་ཚང་རིན་པོ་ཆེ་གི་ཕྱག་མཛོད་དེ་གསུང་གི་རེད། ཁོ་རང་སྡེ་བ་ལ་དཔེ་ཨོ་ཕི་སར་དེ་ཚོ་ཚང་མ་ངོ་ཤེས་དཔེ་ཤུགས་ཆེན་པོ་ཡོད་རེད། དཔེ་མ་སྲིད་པའི་ད་ཅིག་དྲན་རྒྱུ་དགོས་པོ་ཧ་ལས་ཅིག་ཡོད་རེད། སློབ་སྦྱོང་དེ་ཞེ་དྲག་གནང་ཡོད་མ་རེད། བསམ་གྱིས་མི་ཁྱབ། ད་བསམ་བློ་བཏང་ཡ་དེ་ཚོ་ཧ་ལས། དེ་ཁོང་གསུང་རེད། ག་དུས་ནས། ལག་ཆའི་ནང་ནས་མཚོན་ཆ་དང་ལག་ཆ་ནང་ནས་འགྲོ་སོང་ཁྱོན་ནས་མེད་སྟངས་ཀྱི་ཕན་ཐོགས་ཆེ་ཤོས་དེ་ག་རེ་ཟེར། འོ་འདི་རེད་ཟེར། ཚང་མ་དངོས་གནས་རང་རེད་དེ། འདི་ཚོ་ག་འདི་སྡིག་པ་དགེ་བ་ཁ་ཤོར་ལག་ཤོར་ཟེར་འདི་རེད་བ། དེ་འདྲའི་བྱས་སོང་ཚང་མ་དགའ་འགྲོ་གི་རེད་བ་དེ། འོ་དེ་ཡིན་ཙང་དེ་འདྲའི་རིགས་དེ་བྱས་རེད་ད། སྡིག་པ་དེ་འགྲོ་ཤོར་འདུག་ཤོར་ཟེར་ཏེ་བསྡད་གི་བསྡད་གི་ལ་ཡི་འདྲ་མ་འདྲ་གང་བྱུང་མ་བྱུང་ལབ་མཁན་ཡོད་དེ་གས། འོ་དེ་ནི་ག་ཚོད་འགྲོ་གི་འགྲོ་གི་ལ་རྡོག་རྒྱག་གཞུས་ནས་འབུ་དེ་འདྲ་ཡོད་ན་རྡོག་རྒྱག་གཞུས་ཁྱི་ལ་རྡོག་རྒྱག་གཞུས་མཁན་སོང་དེ་འདྲ་ཡོང་གི་འདུག་བ། འོ་དེ་རྒྱུག་པ་དེ་འདྲ་ཁྱེར་ནས་ད་ནི་འབུ་དེ་འདྲ་བསད་གི་བསད་གི་ཤིང་སྡོང་ལ་གཞུ་གི་གཞུ་གི་ལོ་མ་དེ་འདྲའི་སྒང་ལ་འབུ་དེ་འདྲ་ཡོད་ན་བྱིའུ་དེ་འདྲ་ཡོད་ན་བྱིའུ་ལ་གཞུ་གི་གཞུ་གི་དེ་འདྲ་འགྲོ་གི་འདུག་བ། ད་དེ་འདྲའི་རིགས་རབ་ཅིག་ཡིན་གྱི་རེད་ག་བསམ་བློ་མ་བཏང་བ་བྱས་ཞར་དང་ཞོར་ལ་དེ་འདྲ་བྱེད་ཀྱི་ཡོད་རེད། སྡིག་པ་འགྲོ་ཤོར་འདུག་ཤོར་ཟེར་བ་དང་རང་གི་དུས་དང་རྣམ་པ་ཐམས་ཅད་དུ་དྲན་ཤེས་དང་བག་ཡོད་ཀྱི་སྒོ་ནས་བརྟགས་ཏེ་ཟེར། འོ་ད་དྲན་ཤེས་བཞིན་དེ་དགོས་ཀྱི་རེད། དྲན་པ་དང་ཤེས་བཞིན། དྲན་པ་དང་ཤེས་བཞིན་ག་རེ་བྱས་ནས་དགོས་ཀྱི་རེད་ཟེར་དུས་ག་ན་ང་ཚོའི་སེམས་དེ་སྤྱོད་འཇུག་ནང་ལ་ཡོད་རེད། ང་ཚོའི་སེམས་དེ་གླང་ཆེན་སྨྱོན་པའི་གི་སེམས་ནང་བཞིན་ཡོད་རེད། གླང་ཆེན་སྨྱོན་པའི་གི་སེམས་ནང་བཞིན། འོ་ད་སེམས་དེ་གཅིག་བཏང་སོང་ན་གླང་ཆེན་སྨྱོན་པའི་སེམས་དེ་ག་བར་འགྲོ་སོང་ནས། འོ་ད་རྩ་མེད་དང་མེད་པ་བཟོས་བཅོམ་གཏུབ་བསད་དེ་འདྲ་བྱས་ནས་གླང་ཆེན་སྨྱོན་པ་དེ་ག་བར་འགྲོ་སོང་ནས་ཁོ་རའི་མདུན་ལ་སླེབས་ཚད་གང་པོ་ཐམས་ཅད་དེ་བསད་བཞག་དགོས། འོ་དེ་འདྲ་པོ་གླང་ཆེན་སྨྱོན་པ་ནང་བཞིན་ང་ཚོའི་སེམས་དེ་དེ་འདྲས་ཡོད་རེད། འདུག་སེ་ཕར་ལམ་ཁ་ལ་འགྲོ་དུས་སྒང་ལ་མིག་གིས་འདུག་ལྟ་ཡོང་དུས་སྒང་ལ་སེམས་འདི་ཕར་ཤོར་ནས་ཕ་གི་ཅ་ལག་གཅིག་པོ་བྱུང་ཨ་ཕ་གི་ང་ལ་དགོས་ཀྱི་འདུག་བསམ། དེ་ནས་རྩ་མེད་སྡིག་པ་རྐྱང་རྐྱང་བྱེད་ཀྱི་ཡོད་རེད་བསམ་དང་། འོ་རྒྱུ་མཚན་དེ་ཡིས་ཀྱིས་སེམས་འདི་གླང་ཆེན་སྨྱོན་པ་ལྟ་བུ་ཡོད་དེ་འགས་དེ་ལ་ལྟ་རྟོག་བྱེད་མཁན། ཁོ་ལ་ག་རེ་དགོས་ཀྱི་འདུག་ཟེར་ན་ཐག་པ་ཅིག་དགོས། གླང་ཆེན་སྨྱོན་པ་དེ་རྐང་པ་དེ་བཏགས་ཡས་ཐག་པ་ཅིག་དགོས་ཀྱི་འདུག་ཟེར། ཐག་པ་དེ་ག་གི་རེད་ཟེར་ན་དྲན་པ་དེ་རེད་ཟེར། དྲན་པ་དེ། ཤེས་བཞིན་དེ་ག་རེད་ཟེར་ན་ཐག་པ་བཏགས་མཁན་གྱི་མི་དེ་རེད། ཐག་པ་བཏགས་མཁན་ཅིག་དགོས་རེད། ཐག་པ་ཡོད་པ་ཙམ་འགྲིག་མི་འདུག་ཐག་པ་བཏགས་མཁན་ཅིག་དགོས་འདུག་བ། འོ་དེ་འདྲ་པོ་དྲན་པ་དང་ཤེས་བཞིན་གཉིས་ཀྱིས་སེམས་ལ་བརྟག་དཔྱད་བྱེད་ཡ་ལ་ཡག་ཤོས་རེད། དྲན་ཤེས་བཞིན་ཟེར། ཡང་ནས་ཡང་དུ་དཔེར་ན་སོ་སོས་སྡིག་པ་མི་དགེ་བ་བྱས་ན་ལམ་སང་དྲན་དགོས་རེད། ཨ་ཙི་ངས་འདི་སྡིག་པ་བྱེད་ཀྱི་འདུག་འདི་ཡག་པོ་མ་རེད་བསམ་དགོས་རེད། ཤེས་བཞིན་དེ་འོ་འདི་བྱས་སོང་ན་ཤེས་བཞིན་ཁོ་གིས་ཧ་གོ་ཐུབ་ཀྱི་རེད་དེ། འོ་འདི་སྡིག་པ་རེད་ད་འདི་མི་དགེ་བ་རེད་འདི་དགེ་བ་རེད་ཁོས་དབྱེ་བ་འབྱེད་ཐུབ་ཀྱི་རེད། རྒྱུ་མཚན་དེ་ཡི་ཕྱིར་དྲན་པ་དང་ཤེས་བཞིན་གཉིས་ཀྱི་སྒོ་ནས་བརྟག་དཔྱད་བྱེད་དགོས་རེད། སྒོ་གསུམ་གྱི་སྤྱོད་པ་དེ་ཚོ་ལ། དུས་དང་རྣམ་པ་ཀུན་ཏུ་དེ་འདྲའི་བརྟག་དཔྱད་བྱེད། གལ་ཏེ་སྡིག་པ་མི་དགེ་བའི་ལམ་ལ་འགྲོ་གི་འདུག་ན་ལམ་སང་མཚམས་འཇོག་བྱེད་དགོས་རེད། དགེ་བའི་ལམ་ལ་འགྲོ་དགོས་ན་གང་ཐུབ་ཐུབ་བྱེད་དགོས་རེད། འོ་འདི་ནང་བཞིན་རེད། དྲན་དང་ཤེས་བཞིན་གཉིས་ཀྱི་སྒོ་ནས་དྲན་པ་དང་ཤེས་བཞིན། དེའི་སྟེང་དུ་བག་ཡོད་ཟེར་དོ། བག་ཡོད་ཟེར་དུས་སྒང་ལ་སེམས་བརྟན་པོ་ཡོད་དེ་འདི་ཡང་བག་ཡོད་དེ་གཟོ་བ་ལུས་ངག་གི་སྤྱོད་པ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་གཟོ་བ་ལྷུར་ལེན་པ་བག་ཡོད་དུས་ཏེ། ལུས་ངག་ཡིད་གསུམ་སྤྱོད་པ་ག་འདྲའི་ཞིག་འདུག་གཟབ་གཟབ་བྱས་ནས་ལྟ་རྟོག་བྱེད་ཀྱི་འདུག་བག་ཡོད་དེ་ཡང་དེ་འདྲ་རེད། བག་ཡོད་ཐར་པ་ཐོབ་ཀྱི་རེད། བག་ཡོད་ཀྱིས་སྡིག་པ་སྦྱང་གི་རེད། བག་ཡོད་སངས་རྒྱས་གོ་འཕང་ཐོབ་ཀྱི་རེད། བག་མེད་ཀྱིས་དམྱལ་བ་ལ་འགྲོ་གི་རེད། བག་མེད་སྡུག་བསྔལ་མྱོང་གི་རེད་ཟེར་བ་དེ་འདྲའི་དཔེ་ཆ་དེ་འདྲའི་མདོ་དེ་འདྲའི་ནང་ལ་མང་པོ་འདུག་ག་དེ་འདྲ། སྤང་བླང་གི་གནས་ལ་མ་འབད་ན་ཐ་ན་རྩེད་མོ་ཙམ་གྱི་ཞོར་ལའང་སྡིག་པ་ཚབས་པོ་ཆེ་དུ་མ་གསོག་འགྲོ་བ་ཡིན་པས་ཏེ། སྤང་བྱ་དང་བླང་བྱ་གཉིས་ག་རེ་ཡིན་མིན་དེ་ཚུལ་བཞིན་དུ་དྲན་ཤེས་བཞིན་བག་ཡོད་གསུམ་གྱི་སྒོ་ནས་བརྟག་དཔྱད་བྱས་ནས་སྤང་བླང་གཉིས་ཀྱི་དབྱེ་བ་དེ་ཕྱེ་ཐུབ་པ་དགོས་ཏེ། སྤང་བྱ་སྡིག་པ་མི་དགེ་བ་རེད། བླང་བྱ་དགེ་བ་བཅུ་དེ་རེད། འོ་དེ་གཉིས་ལ་སོ་སོ་གིས་དཔྱད་པ་མ་བྱས་ན་ཟེར་མ་འབད་ན་ཐ་ན་རྩེད་མོ་ཙམ་གྱི་ཞོར་ལའང་རྩེད་མོ་རྩེ་དུས་སྒང་ལ་ཡང་སྡིག་པ་ཚབས་པོ་ཆེ་དུ་མ་གསོག་འགྲོ་བ་ཡིན་ཟེར། རྩེད་མོ་རྩེ་གི་རྩེ་གི་ལ་ཡང་སྡིག་པ་མི་དགེ་བའི་ལས་རླབས་ཆེན་པོ་དེ་འདྲ་མང་པོ་དེ་འདྲ་ཡོང་རྒྱུ་དེ་འདྲ་འོ་དེ་འདྲ་ཡོང་གི་རེད། གལ་ཏེ་དྲན་པ་དང་ཤེས་བཞིན་བག་ཡོད་མེད་ན། རྩེད་མོ་རྩེ་གི་རྩེ་གི་ལ་ཡང་གཟབ་གཟབ་བྱས་ནས་བསམ་བློ་བཏང་གིན་བཏང་གིན་འགྲོ་ན་སྡིག་པ་མི་དགེ་བ་འགྲོ་གི་འདུག་ན་ལམ་སང་མཚམས་འཇོག་བྱེད་ཡ་འདུག་བ། འོ་དེ་ཇི་སྐད་དུ་སྡིག་པ་ཆུང་ངུ་ཙམ་ལ་ཡང་མི་གནོད་སྙམ་དུ་བརྙས་མི་བྱ་ཟེར་ཏེ། སྡིག་པ་ཆུང་ཆུང་བསགས་ཡོད་དུས་ག་ན་འདི་ད་གས་མ་སྡིག་པ་ཆུང་ཆུང་རེད་ཟེར་དེ་ལ་བརྙས་བཅོས་བཏང་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ཆུང་ཆུང་འདི་གི་རྐྱེན་བྱས་ནས་ཡར་ཆེན་པོ་ཆགས་ཀྱི་རེད་བ། ཆུང་ཆུང་མེད་ན་ཆེན་པོ་ལ་འགྲོ་ཡས་ཁོ་རེ་ཡོད་མ་རེད་བ། འོ་རྒྱུ་མཚན་དེ་ཕྱིར་སྡིག་པ་ཆུང་ངུ་ཙམ་ལ་ཡང་མི་གནོད་ཙམ་དུ་བརྙས་མི་བྱ། མེ་སྟག་ཕྲ་མོ་གཅིག་གིས་ཀྱང་རྩྭ་ཕུང་རི་ཙམ་སྲེག་པར་བྱེད་ཟེར་ཏེ། མེ་སྟག་ཆུང་ཆུང་ཅིག་མེ་ཚག་ཆུང་ཆུང་ཅིག་ཕ་གིར་ཟ་བ་དེ་ལ་བརྙས་བཅོས་བཏང་གི་ཡིན་ན་རྩྭ་ཡི་ཕུང་པོ་ཕ་གིར་རི་ཙམ་ཅིག་སྤུངས་བཞག་པ་དེ་ཚོ་ཡང་ཚང་མ་སྲེག་འགྲོ་གི་རེད་བ། ཨིན་ཇིའི་ནང་ལ་སྒྲུང་ཞིག་ཡོད་རེད་དེ། དེ་ར་ཤན་གྱི་ཊོལ་སི་ཊོའི་ཁོས་བྲིས་ཡོད་འདྲ། Spark Neglected That Burns the House། སྒྲུང་ཅིག་ཡོད་རེད། འོ་དེ་ཡང་དེ་འདྲ་རང་། མེ་ཚག་ཆུང་ཆུང་དེ་ལ་ཕར་བརྙས་བཅོས་བཏང་གཡུག་བཞག་ཡོང་དུས་གང་ཁང་པ་པུ་ར་མེ་སྲེག་བཏང་འགྲོ་མཁན་དེ་འདྲ་མང་པོ་ཡོད་རེད་ཟེར། དེང་སང་མེ་སྟག་ཆུང་ཆུང་ལ་བརྙས་བཅོས་བཏང་ཡ་ཡོད་མ་རེད། སྡིག་པ་ཡི་སྡིག་པ་ཆུང་ཆུང་རེད་འདུག་ཆོས་ཁྱད་ཡོད་མ་རེད། གང་ཡོད་མ་རེད། སྡིག་པ་ཆུང་ཆུང་རེད། ཆེན་པོ་མ་རེད་ཟེར་ལབ་རྒྱུ་ཡོད་མ་རེད། སྡིག་པ་ཆུང་ཆུང་ཞིག་བྱས་པ་ཡིན་ནའི་ཉེན་ཁ་ཚ་པོ་ཡོད་ད། ཞེས་གསུངས། དེ་བཞིན་དུ་དུས་དང་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་གྱིས་བཟུང་ནས་ཉམས་སུ་བླངས་ན་སོ། ད་དུས་དང་རྣམ་པ་ཐམས་ཅད་སྒོ་ནས་དྲན་པ་དང་ཤེས་བཞིན་གཉིས་ཀྱི་སྒོ་ནས། དགེ་བ་བཅུ་གི་ཚུལ་ལ་ལག་ལེན་བསྟར་ནས་ཉམས་སུ་བླང་གི་ཡིན་ན། དགེ་བའི་ཚོགས་བསམ་གྱིས་མི་ཁྱབ་པ་ཞར་དང་ཞོར་ལ་འགྲུབ་འགྲོ་བ་ཡིན། དགེ་བ་རླབས་ཆེན་པོ་བསགས་ཐུབ་ཀྱི་རེད། ཞར་དང་ཞོར་ལ་དགེ་བ་རླབས་ཆེན་པོ་བསགས་ཐུབ་ཀྱི་རེད། ཐ་ན་ལམ་ཁ་ཞིག་ན་མ་ཎི་རྡོ་དཀར་ཞིག་ཡོད་ཀྱང་ཟེར། འོ་དེ་རེད། དཔེར་ན་ལམ་ཁ་ལ་སོ་སོ་འདུག་སེ་ཕར་འགྲོ་ཡོང་དུས་སྒང་ལ་ཕར་ཟེར་དེ་ལ་མ་ཎི་དེ་འདྲའི་རྡོའི་སྒང་ལ་མ་ཎི་བརྐོས་བརྒྱབ་བཞག་རྒྱུ་འདུག་ཡ། བཙགས་ནས་བཞག་རྒྱུ་དེ་འདྲ་ཡོད་པ་ཡིན་ན། ལམ་ཁ་ལ་འགྲོ་དུས་སྒང་ལ་འོ་དེ་འདྲ་ཡོད་པ་ཡིན་ན། དེ་ལ་ཡང་ལམ་སང་ཁོ་རང་གདོང་རྒྱག་ཞུ་ཡ་ཡོད་མ་རེད། གཡོན་སྐོར་ལ་འགྲོ་རྒྱུ་ཡོད་མ་རེད། ཨ་དེ་མ་ཎི་ཞིག་འདུག་ག་བསམ་གཡས་ཀྱི་སྐོར་ར་བརྒྱབ་ནས་གཡས་སྐོར་ལ་འགྲོ་བ་ཡིན་ནའི་འོ་དེ་ཡང་དགེ་བ་རེད་གསུངས། ཆུང་ཆུང་ཞིག་རེད་དོ་བསམ་སྟངས་འདི་གང་། ཐ་ན་ལམ་ཁ་ཞིག་ན་མ་ཎི་རྡོ་དཀར་ཞིག་ཡོད་ཀྱང་དེ་ལ་ཞབས་ཕུལ་དང་། ཞབས་ཕུལ་ཟེར་ན་ལམ་སང་གུས་ཞབས་བྱས་ཞྭ་མོ་འདི་མར་ཕུད་དེ་འདི་ཐལ་མོ་སྦྱར་ཟེར་བ་དེ། འོ་ཐལ་མོ་ཞེས་ཞབས་ཕུལ་དང་། ཞེས་བྱ། དེ་གཡས་ཕྱོགས་སུ་བཞག་སྟེ་བསྐོར་བའི་ཚུལ་གྱིས་འགྲོ། སོ་དེ་གཡས་དེ་བཞག་ནས་སྐོར་ར་གཡས་སྐོར་ལ་སྐོར་ར་ཅིག་བརྒྱབ་པ་ཡིན་ནའི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་རེད་གསུངས་ཏེ། ཞབས་ཕུད་དང་ཞེ་ས་ཆགས་ཟེར་བ་འདི་རེད། ཞལ་ཟས་བྱེད་དགོས་རེད་གསུངས། ད་ག་རེ་ཟེར་དགོས་རེད། ད་ཕ་གི་མ་ཎི་གི་རྡོ་མ་ཎི་བརྐོས་བརྒྱབ་བཞག་རྒྱུ་གི་རྡོ་དེ་འདྲ་རེད། འོ་དེ་སངས་རྒྱས་ཀྱི་གསུང་གཅིག་ཡོད་རེད། གཟུངས་སྔགས་ཡོད་རེད། དེ་ཙང་དེ་ལ་གུས་ཞབས་བྱེད་དགོས་རེད། ད་ག་ནང་བཞིན་ཞལ་ཟས་བྱེད་དགོས་རེད། འོ་དེ་བྱས་ནས་སྐོར་ར་གཡས་སྐོར་ཅིག་བརྒྱབ་ནས་འགྲོ་བ་ཡིན་ན་ཕན་ཐོགས་ཆེན་པོ་རེད་བ་གསུངས། དེ་གཡས་ཕྱོགས་སུ་བཞག་སྟེ་བསྐོར་བའི་ཚུལ་གྱིས་འགྲོ། དེའང་དམ་པ་གསུམ་གྱིས་རིང་ཟིན་པར་བྱས་ན་རྫོགས་པའི་བྱང་ཆུབ་ཀྱི་རྒྱུ་མ་ནོར་བར་འགྲོ་བས་ཟེར་བ་དེ། འོ་དེ་འདྲའི་སྐོར་ར་ཅིག་རྒྱབ་ཀྱི་ཡིན་ན་ཡང་དམ་པ་གསུམ་གྱི་སྒོ་ནས་རྩིས་ཟིན་པའི་སྒོ་ནས་ཁྱེད་རང་གིས་སྐོར་ར་རྒྱབ། ཞལ་ཟས་བྱེད། གུས་ཞབས་བྱས་པ་ཡིན་ན། དེ་ཡང་སངས་རྒྱས་ཀྱི་ས་ལ་འགྲོ་ཡ་གི་རྒྱུ་མ་ནོར་བ་ཅིག་ཆགས་འགྲོ་གི་རེད་ད་གསུངས་ཏེ། རྒྱུ་ཡང་དག་པ་ཅིག་ཆགས་ཀྱི་རེད་གསུངས་ཏེ། ཆུང་ཆུང་ཅིག་མ་གཏོགས་མི་འདུག་བ། སྐོར་ར་བརྒྱབ་ནས་འདི་ལ་ཞལ་ཟས་ཅིག་གུས་ཞབས། འདི་ཡང་ག་རེ་ཟེར། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། མཇུག་བསྔོ་བ་དམ་པ། འོ་དང་པོ་བསམ་བཏང་དུས་སྒང་ལ་སེམས་བསྐྱེད་ཀྱི་རྩིས་ཟིན་པའི་སྒོ་ནས་སྐོར་ར་རྒྱབ་དགོས་རེད། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅིག་དེ་འདྲའི་སྐོར་ར་རྒྱབ་མ་ཐུབ་མཁན་སེམས་ཅན་ག་ཚོད་ཡོད་ཀྱི་རེད། ཁོ་ཚོའི་ཆེད་དུ་ངས་སྐོར་ར་རྒྱབ་ཀྱི་ཡོད། ཁོ་ཚོའི་ཆེད་དུ་ངས་ཕྱག་འཚལ་གྱི་ཡོད། ཁོ་ཚོའི་ཆེད་དུ་ངས་ཞལ་ཟས་བྱེད་ཀྱི་ཡོད། ཞྭ་ཕུལ་གྱི་ཡོད། འོ་དེ་འདྲའི་བསམ་བློ་བཏང་ན་སྦྱོར་བ་སེམས་བསྐྱེད་དམ་པ་རེད། དངོས་གཞི་དམིགས་མེད་དམ་པ་ཟེར་དུས་སྒང་ལ་དེ་འདི་ག་ཚོད། འཁོར་གསུམ་དམིགས་མེད་ཀྱི་རྩིས་ཟིན་པ་ཅིག་དགོས་ཀྱི་རེད། མཐར་ཐུག་དེ་ལ་བསྔོ་བ་སྨོན་ལམ་བྱེད་དུས་དགེ་བ་འདིས་མྱུར་དུ་ཡང་ག་ཚོད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་དེ་འདྲའི་བསྔོ་བ་སྨོན་ལམ་ཅིག་འདོན་ན་ཡང་འགྲིག་རེད། འོ་དེ་བྱང་ཆུབ་བླ་ན་མེད་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ངས་བསྔོ་གི་ཡིན་བསམ་ནས་དེ་ནས་འདུག་སེ་སྐོར་ར་བརྒྱབ་པ་ཡིན་ན། འོ་དེ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་བའི་རྒྱུ་ཡང་དག་པ་ཆགས་འགྲོ་གི་རེད་ཟེར། ཇི་སྐད་དུ། དགེ་བ་ཕྲ་མོ་ཙམ་ལ་ཡང་། མི་ཕན་སྙམ་དུ་བརྙས་མི་བྱ་ཟེར་ཏེ། དགེ་བ་ཆུང་ཆུང་ཞིག་སྒྲུབ་ཡོང་དུས་ག་ལ་འདི་ལྟར་དགེ་བ་ཆུང་ཆུང་རེད་ག་རེ་ཕན་ཡོད་རེད་ཟེར་རྒྱུ་ཡོད་མ་རེད། དེ་འདྲའི་བརྙས་བཅོས་མ་བཏང་ཟེར། དགེ་བ་ཆུང་ཆུང་ཞིག་སྒྲུབ་ཡོང་ན། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་གང་བར་འགྱུར། ཆུ་ཐིགས་པ་རེ་རེ་བསགས་ཡོང་དུས་ག་ལ་དེ་སྣོད་ཆེན་པོ་དེ་ཚོ་རིམ་པས་བྱས་ནས་གང་འགྲོ་གི་རེད་བ། དེ་ཡིན་དུས་གང་ལ་དགེ་བ་དེ་འདྲ་ཡིན་ནའི་ཆུང་ཆུང་ཞིག་ཡིན་ནའི་དགེ་བ་སྒྲུབ་ཐུབ། སྒྲུབ་བཞག་དགོས་རེད་ད། ལམ་སང་ཁོ་ར་འདི་ད་ཆུང་ཆུང་རེད། ང་འདི་ད་དེ་ལས་ཆེ་ཅིག་བྱེད་ཀྱི་ཡིན། དེ་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། དགེ་བ་ཆུང་ཆུང་ཅིག་ཡིན་ན་ལམ་སང་སྒྲུབ་ཤག་ཤག་བྱེད་དགོས་རེད། ཞེས་པ་ལྟར་སྔོན་གྱི་དུས་སུ་ཕག་གཅིག་ཁྱི་ཡིས་དེད་དེ་མཆོད་རྟེན་ལ་སྐོར་བ་བྱས་པ་དང་། འོ་འདི་ངས་ཁ་སང་སྔས་མ་སྒྲུང་བཤད་པས་བསམ་སོང་། ཁྱིམ་བདག་དཔལ་སྦས་ཟེར་མཁན་དེ་གི་སྐྱེ་བ་རེད། སངས་རྒྱས་ཤཱཀྱ་ཐུབ་པ་མ་གི་རྒྱ་གར་རྡོ་རྗེ་གདན་ལ་བཞུགས་པའི་སྐབས་ལ་ཤཱ་རིའི་བུའི་སྐུ་མདུན་ལ་སྤོ་རྒད་པོ་ཅིག་ལོ་80་ཙམ་ཟིན་བསྡད་མཁན། དེ་ནས་ཁོ་རང་གི་ཕ་མ་ཁོ་རང་གི་སྤུ་གུ་སྤུ་གུ་སྤུ་གུ་དེ་ཚོ་གིས་ཡ་མ་བྱེད། ཁོ་རང་གཅིག་པོ་ལྷག་དེ་སེམས་སྐྱོ། དེ་ང་རྒས་གྲྭ་པ་གྲྭ་པ་བྱེད་ཀྱི་ཡིན་ཟེར་ལབ་ནས་སངས་རྒྱས་སྐུ་མདུན་བཅར་བ་རེད། ཤཱ་རིའི་བུ་ལ་དེ་ནི་ང་རབ་ཏུ་བྱུང་རོགས་གནང་ཟེར་ཞུས་དུས་གང་ལ་ཤཱ་རིའི་བུ་གིས་རབ་བྱུང་གི་སྡོམ་པ་མ་གནང་བ་རེད། རྒྱུ་མཚན་ཅི་རེད། ཁོའི་རྒྱུད་ལ་ཐར་པའི་ས་བོན་མི་འདུག་གསུང་བ་རེད། དེ་སངས་རྒྱས་སྐུ་མདུན་བཅར་ཡོང་དུས་འོ་ཐར་པའི་ས་བོན་ཡོད། སྔས་མ་ཁོ་སངས་རྒྱས་འོད་སྲུང་གི་མཆོད་རྟེན་དེ་འདྲ་ལ་ཕག་གི་སྐྱེ་བ་ཞིག་ལེན་པ་དེ་དེ་ཁྱིས་དེད་ཡོང་དུས་གང་ལ་ཁོ་མཆོད་རྟེན་ལ་སྐོར་ར་བྱས་ཐེབས་སོང་བ་རེད། མཆོད་རྟེན་དེ་བ་གས་ཡོད་རེད། གས་དེ་ཡས་བསུབས་སོང་བ་རེད་ཟེར། འོ་འདི་རེད་དེ། འདིའི་སྒྲུང་འདི་རེད་དེ། གང་ལྟར་ཁྱིམ་བདག་དཔལ་སྐྱེས་སྔོན་གྱི་དུས་ཀྱི་སྐྱེ་བ་ཅིག་རེད། ཕག་ཅིག་ཁྱིས་དེད་དེ་མཆོད་རྟེན་ལ་སྐོར་བ་བྱས་པ་ཙམ་གྱིས་ཡང་ཁོ་གིས་ང་མཆོད་རྟེན་ལ་སྐོར་བ་བྱེད་ཀྱི་ཡིན་བསམ་པ་དང་ཡོད་དང་ཡོད་མ་རེད་དེ། དེ་ནང་བཞིན་ཞོར་ལ་སྐོར་ར་ཅིག་ཐེབས་ཡོང་དུས་གང་ལ་དེ་ཡང་ཐར་པའི་ས་བོན་བྱེད་ཐུབ་ཀྱི་འདུག་ན། དེ་བསམ་བཞིན་དུ་སོ་སོས་བྱེད་ཀྱི་ཡིན་ན་ད་ལྟ་ཕན་ཐོགས་ག་ཚོད་ཡོད་རྒྱུ་དེ་བསམ་དང་། དེང་སང་དགེ་བ་སྒྲུབ་ཚད་གང་པོ་ཐམས་ཅད་དེ། དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་བསྒྲུབས་པ་ཡིན་ན་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད། སྡིག་པ་མི་དགེ་བ་སྡིག་སྒྲིབ་མང་པོ་ཞིག་དག་འགྲོ་གི་རེད། བསོད་ནམས་རླབས་ཆེན་པོ་བསགས་ཐུབ་ཀྱི་རེད་དེ། སྲིན་བུ་བདུན་ཤིང་ལོའི་སྟེང་ནས་ཆུར་ལྷུང་། སྲིན་བུ་ཟེར་འབུ་ཆུང་ཆུང་དེ་འདྲ་རེད་བ། དེ་འདྲའི་ཤིང་གི་ལོ་མའི་སྟེང་དུ་འབུ་ཆུང་ཆུང་དེ་འདྲ་ཡོད་ནས་མར་ཆུ་ལ་ལྷུང་སོང་བ་རེད། ཆུ་ལྷུང་དུས་ཆུ་དེ་མཆོད་རྟེན་ལ་སྐོར་ར་ཞིག་ཐེབས་སོང་རེད། འོ་འདི་སྐོར་ར་རྒྱབ་མཁན་སྲིན་བུ་དེ་ཚོ་ཡང་། ང་མཆོད་རྟེན་ལ་སྐོར་ར་རྒྱབ་ཀྱི་ཡིན། འདི་དཔེ་མི་སྲིད་དགེ་བའི་རྩ་བ་ངས་དགེ་བ་སྒྲུབ་ཀྱི་ཡིན་བསམ་བསམ་དེ་འདྲའི་ཀུན་སློང་ད་ཡོད་མ་རེད་དེ། དེ་འདྲའི་མེད་ནའི་མཆོད་རྟེན་ལ་སྐོར་ར་ཅིག་ཞོར་ལ་དེ་འདྲའི་ཐེབས་ཡོང་དུས་དེ་ཡང་དགེ་བའི་རྩ་བ་བསགས་རྒྱུ་ཡོད་ན་དེ་བསམ་བཞིན་དུ་སྐོར་ར་རྒྱབ་ན་ག་ཚོད་ཕན་པ་ཡོད་རྒྱུ་རེད་དེ་བསམ་དང་། འོ་ཡ། སྲིན་བུ་བདུན་ཤིང་ལོའི་སྟེང་ནས་ཆུར་ལྷུང་ན་ཆུ་ཡི་འཁོར་ཕྱོགས་ཀྱིས་ཆུ་ནང་དུ་ཡོད་པའི་མཆོད་རྟེན་ལ་སྐོར་བ་བདུན་བྱས་པ་སོགས་ཀྱང་ཐར་པའི་རྒྱུར་གྱུར་པའི་ལོ་རྒྱུས་ལྟ་བུ་ཡིན་པས། འོ་ཐར་པའི་ས་ལ་ཡར་འགྲོ་ཡ་གི་རྒྱུ་ཡང་དག་པ་ཆགས། འོ་དེ་འདྲའི་གི་ལོ་རྒྱུས་ཡོད་རེད། དེ་ཚོ་ཡང་ད་གང་ལྟར་ཆུང་ཆུང་དང་ཧོབ་ལྟ་དུས་སྒང་ལ་ཆུང་ཆུང་ར་ཅིག་རེད་འདུག་ག་ཡིན་ནའི་ཐར་པའི་ས་བོན་བྱེད་ཐུབ་ཀྱི་རེད་གསུངས་ཏེ། དུས་དང་རྣམ་པ་ཐམས་ཅད་དུ་སྡིག་པ་སྣ་རེ་ཡན་ཆད་སྤོང་། དགེ་བ་སྣ་རེ་ཡན་ཆད་ཅི་སྒྲུབ་སྒྲུབ་ཟེར་ནས་གང་ཐུབ་ཐུབ་ཅི་སྒྲུབ་ཐུབ། ག་ཚོད་སྒྲུབ་ཐུབ་ས་རེད། འོ་དེ་འདི་ནང་བཞིན་སྒྲུབ་པ་ཡིན་ནའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར། དགེ་བ་ཆུང་ཆུང་ཡིན་ནའི་ཁྱད་ཡོད་མ་རེད། སྡིག་པ་ཆུང་ཆུང་ཡིན་ནའི་ཁྱད་ཡོད་མ་རེད། སྡིག་པ་དེ་སྤང་རྐྱང་བྱེད་དགོས་རེད། དེ་དག་སེམས་ཅན་གྱི་དོན་དུ་བསྔོ་བ་ལ་བྱང་ཆུབ་སེམས་དཔའི་བསླབ་བྱ་དང་སྡོམ་པ་ཐམས་ཅད་འདུས་པ་ཡིན། འོ་དེ་དག་ཐམས་ཅད་དགེ་བའི་རྩ་བ་སྒྲུབ་པ་དེ་དག་ཐམས་ཅད་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་སྨོན་ལམ་འདོན་གྱི་ཡིན་ན་བྱང་ཆུབ་སེམས་དཔའི་བསླབ་བྱ་ཡང་དག་པ་ཡང་ཆགས་ཀྱི་རེད་ལ་སྡོམ་པ་ཐམས་ཅད་ཡང་དེའི་ནང་ལ་འདུས་པ་རེད་གསུངས་པ་དང་། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ད་ ད་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། འོ་དེ་ཚོ་ཡང་སྡོམ་པ་ཡང་དག་པ་ཅིག་འོ་དེ་ཚོས་ལེན་པ་དང་གཅིག་པ་རེད་གསུངས་པ་རེད། ད་གསུམ་པ་འདི། ཚུལ་ཁྲིམས་གསུམ་གྱི་ནང་ནས་ད་ཡག་ཤོས་འདི་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་ཚུལ་ཁྲིམས་ཁ་ཤས་ག་འདྲས་ཟེར་ན་མཐའ་ཡས་པའི་སེམས་ཅན་མང་པོ་ལ་ཕན་ཐོགས་ཡོད་དེ་འགའི་ཚུལ་ཁྲིམས། འོ་འདི་ག་སྔར་བཤད་པ་ལྟར་རང་འདོད་རྩ་བ་ནས་ཟད་པའི་དུས་སུ། ཁ་སང་སྒང་ལ་ཡ་གི་བཤད་པ་ནང་བཞིན་ཅིག་རང་དོན་རྩ་བ་ནས་མེད་དེ་འགའི། རང་གི་དོན་ལ་བསམ་བློ་ཁྱོན་ནས་རང་མ་བཏང་། གང་ལྟར་རང་དོན་རྩ་བེད་ཁོ་རང་ཟད་འགྲོ་མཁན་དེ་འཕགས་པའི་ས་ལ་གཤེགས་ཚར་རེད། སྟོང་ཉིད་མངོན་སུམ་དུ་རྟོགས་དེ་འགའི་འཕགས་པའི་གང་ཟག་དེ་ཚོ་ལ་རང་དོན་ཡོད་མ་རེད། ང་ཚོ་དེ་འདྲ་སྟོང་ཉིད་རྟོགས་མེད་པ་སོང་ཙང་རང་དོན་ཡོད་རེད། རེད་དེ་ཡིན་ན་ཡང་ཁོང་རྣམ་པ་ཚོ་ནང་བཞིན་གནས་སྐབས་ཉི་མ་རྟག་པ་བྱེད་མ་ཐུབ་པ་ཡིན་ན་ཡང་ཚེས་བཟང་དུས་བཟང་དེ་འདྲའི་སྐབས་ལ་ད་ཏོག་ཙམ་ཅིག་རང་དོན་མེད་པ་ཞིག་ཡིན་ན་ཕན་ཡོན་ཆེན་པོ་མ་རེད་པས་ཟེར། འོ་དོན་དག་འདིར་ཏེ། ད་སྟོང་ཉིད་མངོན་སུམ་དུ་རྟོགས་དེ་འགའི་ནང་བཞིན་རླབས་ཆེན་པོ་ད་ཡོང་ཡ་ཡོད་མ་རེད་དེ་ཡིན་ན་ཡང་། སྔར་བཤད་པ་ལྟར་རང་འདོད་རྩ་བ་ནས་ཟད་པའི་དུས་སུ་བསྡུ་བའི་དངོས་པོ་བཞི་ལ་བརྟེན་ནས་སེམས་ཅན་གྱི་དོན་དངོས་སུ་སྒྲུབ་པ་ལ་འབད་ཟེར་ཏེ། འོ་དེ་ཙང་བསྡུ་བའི་རྣམ་པ་བཞིའི་སྒོ་ནས་སེམས་ཅན་གྱི་འགྲོ་དོན་མཛད་དགོས་རེད། བསྡུ་བའི་རྣམ་པ་བཞི་དེ་ག་རེ། སྙན་པར་སྨྲ་བ། དོན་དང་མཐུན་པར་སྤྱོད་པ། དོན་མཐུན་སྤྱོད་པ། དོན་དང་མཐུན་པ། དོན་མཐུན་སྤྱོད་པ། དེ་ནི་ག་རེ་སྦྱིན་པ། འོ་འདི་བཞི་དེ་རེད། སྦྱིན་པ་བཏང་ཡ་དེ་སྐད་ཆ་སྙན་པོ་བཤད་ཡ་དེ། མི་གི་བློ་ལ་འགྲོ་བའི་སྤྱོད་པ་དེ་ནམ་རྒྱུན་བསྟེན་དགོས་རེད། མིའི་བློ་ལ་མ་འགྲོ་བའི་སྤྱོད་པ་དེ་འདྲ་བསྟེན་རྒྱུ་ཡོད་མ་རེད། ཁ་ཤས་ག་འདྲས་འདུག་མིའི་བློ་ལ་མ་འགྲོ་བའི་སྤྱོད་པ་ག་འདྲས་རེད། གཅིག་དཔེ་ང་རྒྱལ་ཆེ་ཉག་ག་མིའི་མདུན་ལ་སྐད་ཆ་བཤད་དུས་སྒང་ལ་ཕྲག་པར་བཤད་དུས་གཅིག་མིའི་གུས་ཞབས་དཔེ་མ་བྱེད་གི་དེ་འདྲས་ན་མིའི་བློ་ལ་འགྲོ་གི་མི་འདུག་བ་རེད། མིའི་བློ་ལ་འགྲོ་བའི་གི་སྤྱོད་པ་དེ་བསྟེན་ཐུབ་པ་དགོས་རེད། མི་གི་ལྟ་དུས་ཨ་ཙི་ཡག་པོ་འདུག་བསམ་སོང་ན་འོ་འདི་གི་སེམས་ཅན་ཡིད་འཕྲོག་གི་རེད་ཁྱེད་རང་ལ། འོ་དེ་ཡིན་ཙང་བསྡུ་བའི་དངོས་པོ་བཞི་ལ་སོགས་པ་དེ་སེམས་ཅན་གྱི་དོན་རླབས་ཆེན་པོ་སྒྲུབ་ནི་དངོས་སུ་དེ་འདྲའི་ལག་ལེན་བསྟར་གྱི་ཡིན་ན་སེམས་ཅན་ལ་ཕན་པ་ཡོང་གི་རེད། འོ་དེ་འདྲ་བ་འདི་ག་རེ་ཟེར་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། ལས་དང་པོ་པའི་དུས་སུ་དགེ་སྒྲུབ་སྡིག་སྤོང་བསླབ་བྱ་གང་ཉམས་སུ་ལེན་ཡང་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དེ་ལ་བསྡུས་པ་ཡིན་ནོ་ཟེར་འདིར་བསྟན། ད་ལས་དང་པོ་པ་ང་ཚོ་རེད་ད། བྱིས་པ་སོ་སོའི་སྐྱེ་བོ་རེད་ང་ཚོ། བྱིས་པ་སོ་སོའི་སྐྱེ་བོ་ལབ་དགོས་རྒྱུ་མཚན་ཅི་རེད། ད་ལྟ་སྟོང་ཉིད་མངོན་སུམ་དུ་ང་ཚོའི་རྒྱུད་ལ་ནི་རྟོགས་ཡོད་མ་རེད། ད་ག་ནང་བཞིན་ག་རེ་ཟེར་རེད། རང་དོན་ཡོད་བསྡད་མཁན་གྱི་མི་ཞིག་རེད་བ་ང་ཚོ་ལ། དེང་སང་ང་ཚོས་ཀྱི་སྟོང་ཉིད་མངོན་སུམ་རྟོགས་མེད་པའི་རྒྱུ་མཚན་ལ་ལྟོས་ནས་བྱིས་པ་སོ་སོའི་སྐྱེ་བོ་སྤུ་གུ་ནང་བཞིན་སྤུ་གུ་ལོ་གཅིག་གཉིས་ལྟ་བུ་ནང་བཞིན་བརྩིས་བཞག་ང་ཚོ་སེམས་ཅན་ཐམས་ཅད་དེ། འོ་དེ་འདྲ་བོ་བྱིས་པ་སོ་སོའི་སྐྱེ་བོ་ལས་དང་པོ་པ་ལ་ཡོད་ན་བསྡད་མཁན་ཚོ་གིས་ད་དམ་པ་གསུམ་གྱིས་རྩིས་ཟིན་པ་དངོས་སུ་ནི་དེ་འདྲས་ང་ཚོ་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་མཇུག་དེ་ལ་བསྔོ་བ་སྨོན་ལམ་གྱི་འདོན་ང་ཡག་པོ་ཞིག་འདོན་གྱི་ཡིན་ན་དམ་པ་གསུམ་གྱིས་རྩིས་ཟིན་པ་ད་ག་རང་ནང་ལ་བསྡུས་འགྲོ་དགོས་ད་གསུངས། མཇུག་བསྔོ་བ་སྨོན་ལམ་འདོན་ཡ་དེ། ད་བསྔོ་བ་སྨོན་ལམ་འདི་ཡག་པོ་རེད་འདུག་མི་འདུག་དགེ་བ་ཆུང་ཆུང་ཅིག་བསྒྲུབས་པ་ཡིན་ནའི་ལམ་སང་བསྔོ་བ་སྨོན་ལམ་ཅིག་འདོན་ཐུབ་ན་ཡག་པོ་ཡོད་དེ། འོ་ངས་དགེ་བ་དེ་འདྲས་ཅིག་བསྒྲུབ་ཐུབ་སོང་། དེ་ནས་ང་སོ་སོ་ཡི་དགའ་བ་སྒོམ། དེ་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཅིག་བྱང་ཆུབ་བླ་ན་མེད་པའི་གོ་འཕང་ཐོབ་པའི་ཆེད་དུ་ངས་ཁོང་ཚོ་ལ་ཕར་བསྔོ་གི་ཡོད་བསམ་པ་ཡིན་ན། དེ་བསྔོ་བ་སྨོན་ལམ་ནང་ལ་འགྲོ་གི་རེད། བསྔོ་བ་སྨོན་ལམ་འགྲོ་བའི་རྒྱུ་མཚན་ལ་ལྟོས་ནས་དམ་པ་གསུམ་གྱིས་རྩིས་ཟིན་པ་འདྲ་པོ་ཆགས་ཀྱི་རེད་གསུངས། ལས་དང་པོ་པ་ཚོ་ལ། ད་དེ་ཚོ་མན་ངག་རེད་འདུག་བ། སོ་སོས་བྱས་ན་དེ་འདྲས་ཡོད་རེད། འགྲུབ་རྒྱུ་ཡོད་རེད། འོ་ཡ། ད་དེའི་བ་ཅེ་ད་ཚུལ་ཁྲིམས་འདི་འདི་མ་རེད། ད་ག་རང་རེད་ཤག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།